ཐེངས་འདིའི་ཨེ་ཤེ་ཡ་རྩེད་མོ་བརྗེ་སྒྱུར་མཁན་གྱི་གཟེངས་རྟགས་ཐོབ་མཁན་ནང་ནས་གཅིག་ནི་བལ་ཡུལ་འབྲུག་ཨ་མི་དམ་པ་བཙུན་དགོན་ནས་ཡིན་པའི་བཙུན་མོ་རྣམས་ཡིན་པ་དང་། ཁོང་རྣམས་ཀྱིས་མར་ཤལ་ཨར་ཊི་ཞེས་པའི་དྲག་རྩལ་དེ་བརྒྱུད་ནས་ཧི་མ་ལ་ཡའི་ནང་དུ་ཡོད་པའི་བུ་མོ་གཞོན་སྐྱེས་རྣམས་ལ་རང་སྡེ་རང་སྲུང་དང་ཕོ་མོ་འདྲ་མཉམ། དེ་བཞིན་བུད་མེད་ཀྱི་ནུས་སྟོབས་བཅས་སྤེལ་བཞིན་ཡོད་པ་རེད་འདུག། དེ་ཡང་ཕྱི་ལོ་2009ལོར་དཔལ་རྒྱལ་དབང་འབྲུག་པ་མཆོག་ནས་དྲག་རྩལ་དེ་བཙུན་མོ་རྣམས་ལ་ངོ་སྤྲོད་བྱས་ཡོད་པ་དང་། འདས་པའི་ལོ་10འི་ནང་བཙུན་མོ་རྣམས་ནས་ས་གནས་བལ་ཡུལ་དང་ལ་དྭགས་བཅས་ཀྱི་ནང་དུ་ཡོད་པའི་བུ་མོ་གཞོན་སྐྱེས་རྣམས་ལ་ཟབ་སྦྱོང་སྤྲད་ཡོད་པ་མ་ཟད། དཀའ་ངལ་ཇི་བྱུང་དེ་ལས་ལྡོག་ཐབས་སྐོར་ཉམས་མྱོང་དང་ཚོར་བ་རྣམས་ངོ་སྤྲོད་བྱས་ཡོད་པ་རེད་འདུག། བཙུན་མོ་འཇིགས་མེད་ཚེ་བརྟན་ལགས་ནི་དེའི་ནང་གི་དྲག་རྩལ་ཐོག་སྦྱོང་བརྡར་གནང་ནས་ལོ་མང་ཕྱིན་ཡོད་པ་དང་། ཁོང་གི་མྱོང་ཚོར་དང་ཐོག་མའི་ཀུན་སློང་ཐོག་གསར་འགོད་པར་འགྲེལ་བརྗོད་ཞུས་གནང་སོང་། ད་སྤྱིར་བཏང་ད་ང་ཚོ་ད་ཕོ་མོ་འདྲ་མཉམ་ཐོག་ནས་བཤད་ན་ད་བུ་མོ་ལབ་ན་སོ་སོའི་རྐང་པའི་སྒང་ལ་ལངས་ཐུབ་ཡ་ད་བློ་ཁོག་ཡོང་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ལ། སོ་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 ལ་ཡིད་ཆེས་ཡོང་ཡ་དང་། ཨ་ནི་སྤྱིར་བཏང་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡིན་ན་བུ་མོ་ཡིན་ན་ཏོག་ཙམ་ད་མཐོང་ཆུང་འདྲ་པོ་དང་། ཨ་ནི་བུ་མོ་ལ་ད་ག་རེ་ཡིན་ན་གོ་སྐབས་དེ་ཏོག་ཙམ་ཉུང་ཉུང་སྤྲད་ཡོད་རེད་ལ། དེ་ང་ཚོ་འདྲ་པོ་ཡིན་ན་ད་གནས་སྟངས་ནས་ང་ཚོ་བལ་ཡུལ་དགོན་པ་ལ་བསྡད་དུས་གནས་སྟངས་དེ་འདྲ་རེད། ད་བལ་ཡུལ་གྲོང་ཁྱེར་ལ་བསྡད་ན་རྒྱལ་པོ་མེད་པའི་ཆ་ནས་དང་། དེ་འདྲའི་ཆ་ནས་ད་གནས་སྟངས་དེ་ཚོ་སྐྱོ་པོ་འདྲ་པོ་ཆགས་ཡིན་པ་སོང་ཙང་། ཨ་ནི་ད་ང་ཚོ་ག་རེ་ཟེར་དགོན་པ་ལ་སྔ་མ་དེ་འདྲ་ཏོག་ཙམ་ག་རེ་ཟེར་ཇག་པ་འདྲ་པོ་ཏོག་ཙམ་ཉུང་ཉུང་བྱུང་རེད་ལ། སྔ་མ་དེ་བ་ལ། ཨ་ནི་དེ་དུས་སྐབས་སུ་ནས་ད་ང་ཚོ་སོ་སོ་ད་དགོན་པའི་སྲུང་སྐྱོབ་བྱེད་ཆེད་དུ་ད་ཀོང་པོ་ཅིག་སྦྱང་དགོས་དེ་འདྲ་འདྲ་པོ་དྲན་པ་དང་། ཀོང་པོ་སྦྱངས་ན་དེ་འདྲ་གཟུགས་པོ་ལ་ད་བདེ་ཐང་དང་དེ་འདྲའི་ཐོག་ནས་བཤད་ཀྱི་འདུག། དེ་དུས་སྐབས་སུ་ང་ཚོ་དང་སོ་སོའི་ནང་ནས་ང་རང་འདྲ་པོ་ལ་ཆ་བཞག་ན་ད་ཀོང་པོ་ཅིག་སྦྱང་དགོས་བསམ་པའི་སྤྲོ་བ་འདྲ་པོ་དང་། འོ་དེ་འདྲ་འདྲ་པོ་བྱུང་ནས་དེ་སྦྱངས་ཡིན་ལགས། ད་ཐེངས་ཀྱི་2019ལོའི་ཨེ་ཤེ་ཡ་རྩེད་མོ་བརྗེ་སྒྱུར་གྱི་གཟེངས་རྟགས་ཐོབ་མཁན་ནང་བལ་ཡུལ་འབྲུག་ཨ་མི་དམ་པ་བཙུན་དགོན་གྱི་བཙུན་མོ་ཙམ་མ་ཟད། རྒྱ་གར་ནང་ཕོ་མོའི་མཚན་མའི་དྲག་སྤྱོད་གནོད་འཚེ་དང་འབྲེལ་བའི་ཐོག་དྲང་བདེན་གྱི་འཐབ་རྩོད་པ་ཅ་ཡ་ཤར་མ་དང་། པ་ཀི་སི་ཐན་ཀི་རི་ཀེཊ་རྩེད་མོའི་ཐོག་གསེར་གྱི་རྟགས་མ་བཞེས་མྱོང་མཁན་ས་ན་མིར། རྒྱལ་སྤྱིའི་སྟེང་གི་ཕོ་མོ་འདྲ་མཉམ་ཐོག་མིག་དཔེ་སྟོན་མཁན་གྱི་འགོ་ཁྲིད་ཆའི་ན་སི་ཊིབ་ཞེས་པའི་འགན་འཛིན་ཇན་ཇེ་སིན། ཤར་ཇཱ་སྒྱུ་རྩལ་ཐེབས་རྩ་འགྱུར་ལྡོག་བཏང་མཁན་དང་སྒྱུ་རྩལ་གྱི་འཛམ་གླིང་དང་མི་མང་དབར་རིག་གཞུང་གི་བསམ་བློའི་གོ་རྟོགས་སྤེལ་མཁན་ཧུར་ཨོལ་ཁོ་སི་མི་བཅས་ཡིན་པ་རེད་འདུག། ཨེ་ཤེ་ཡ་རྩེད་མོ་བརྗེ་སྒྱུར་གྱི་གཟེངས་རྟགས་དེ་ཐོག་མར་ཕྱི་ལོ་2014འི་ནང་ཨེ་ཤེ་ཡ་སོ་སའི་ཊི་ཞེས་པའི་ཚོགས་པ་དེ་དང་སའི་ཊི་ཐུན་མོང་ནས་འགོ་འཛུགས་གནང་ཡོད་པ་དང་། དེའི་དམིགས་ཡུལ་དང་འཆར་གཞི་གཙོ་བོ་ནི་མ་འོངས་པར་ཨེ་ཤེ་ཡ་དེའི་ནང་ཞབས་འདེགས་ཞུ་བཞིན་པའི་འགོ་ཁྲིད་ཡང་དག་པ་རྣམས་ངོ་སྤྲོད་དང་། ལས་འགུལ་ག་འདྲ་ཞིག་གི་བརྒྱུད་སེམས་ཤུགས་དང་སློབ་གསོ་སྤེལ་མཁན་ཡོངས་ལ་ཆེ་བསྟོད་གནང་རྒྱུ་ཡིན་པ་དེ་རེད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།